ཁམས་བཟང་། ཁམས་བཟང་ཡིན། ད་འདི་ནས་དྲོན་ཐིག་རི་ཁ་ཆེ་ཕུ་རྒྱ་ས་རུ་འགྲོ་ཆེ་ཕུ་དྲོན་པ་རེ་རེ་ཆེ། ད་རུང་དེ་དེ་གི་སུས་ནི་ངས་དེ་ཕ་ཡི་སྐྱེས་པ་སྲིང་མོ་བཅོས་རེད་དེ་ཡོ་ཧྥན་ས་ར་ལ་རུ་ཤི། ཡོང་འདྲ་ལ་བ་དེ་ད་ཁ་རུ་བསྡད་བསྡད་གི། ཕ་ཡི་སྐྱེས་པ་སྲིང་མོ། ངས་དེ་ཕ་ཡི་སྐྱེས་པ་སྲིང་མོ་བཅོས་རེད། དེ། ནི། མན་རྒྱ་ཡི་རེད་དེ་ནི་ཡ་གི། མན་རྒྱ་ཡི་རེད་ཡ་གི་ཁྱོད་ག་ཡོད། ང་ཀོང་ཀྲོའུ་ན་བ། ཀོང་ཀྲོའུ་ལ། ཁྱོད་ཕ་ཡི་ག་ནས་རེད་ཟེར་ག་རེད། ཁྱོད་ང་རྒྱལ་ཚ་དེ་རུང་། ང་ཚོ་ཆབ་མདོ་ཡིན་ལ་ཤེས་ཆབ་མདོ་ག་ནས་རེད་ཟེར། ཆབ་མདོ་རྫ་རྒྱུད་ནས། ང་སྲིང་མོ་དེ་ཚོ་དེ་ངང་རྒྱུད་ནས་རེད་ཁྱོད་རྫ་རྒྱུད་ནས་ཡིན་འགྲོ་ལེ། ཡོད་ཚད་རེད་འགྲོ་རྒྱུ་མ། ཁྱོད་སྲིང་མོ་རྫ་རྒྱུད་ནས་ངང་རྒྱུད་ནས་སྐྱེ་བ་ལེ་རེད། ངང་རྒྱུད་ངའི་དེ་ཨ་ཕ་དེ་ཨ་ཕ་གི་ཕ་དེ་ངའི་ཨ་མྱེས་རྫོགས་གི་མ་ཡིན། ངང་རྒྱུད་རང་ཡིན་ད་ཟེར་ན་ང་ཟེར། དེ་ནས་ཨ་མྱེས་ཕ་ཡི་ལ་བཙལ་ཡོད་ལེ་མ་ཡིན། ཕ་ཡི་འདན་ཁུག་ནས་ཨ་ཞེ་ཐོས། དེ་ནས་འདན་ཁུག་ལ་འཚོ་བ་ཞེས་ང་ཕ་ཡི་འདན་མ་རེད་སོང་ཟེར་མ་ཚད། ངོ་མ་ཚོས་ཉེ་རྒྱ་ཆེ་ས་རེད་དེ་ངང་རྒྱུད་རེད་འདུག་དེ་ཚོ་ངའི་དུས་སྲིང་མོ་རེད་འདུག་ཁྱོད་ཕ་ཡི་འདན་མ་རེད། རེད་ཡ་ང་ཕ་ཡི་འདན་མ་རེད། སྤྲུལ་ན་མ་གཏོགས་པ། སྤྲུལ་ན་མ་གཏོགས་པ་འདན་མ། འདན་མ་རོ་ཆུང་གྱིས་མི་སྐྲག་མོ་གི་ཨ་ན། ཆུང་གི་འདན་མ་རོ། ཕོ་གསར་མང་པོ་མི་སྐྲག་མོ་གི། ཕོ་གསར་མང་པོ་མི་སྐྲག་མོ་གི། འོ་ད་དེ་ཚོ་ཅི་འདྲའི་གི་སང་གི་ལྟ་ཤེས་ལྟ་ཤེས་ཤེས་ཡོད་གོ་མ་ང་། ཅི་ཅི་ཅི་གི་རེད། ང་དང་ཕ་ཡི་སྐྱེས་པ་ནི་རེད་དེ་ནི་ངས་ཡང་མོ་གི་ན་ཅི་འདྲའི་གི་སང་གི་ལྟ་ཤེས་ལྟ་ཤེས་ཤེས་རྫོགས་ནས་ཕྱི་རོལ་ནི་བུ་མོ་ཨ་འདྲ་མ་རེད་གི། ངས་ཁྱོད་ཡག་ཤི་ད། འདི་མོ་འདི་ཁུ་རུ་ལོ་ཆུང་དེ་ན་ཁ་གོས་ཤིང་ཡང་མོ་བསྟན་ཤེས་དོ་བོད་ཉི་མ། ཡ་ཡ། དེ་ནས་ཁྱོད་ཕ་སྐད་ཕི་སྐད་རེད་ཁྱོད་རང་རྒྱལ་རུ་བཟོ་གི་ལེ་རེད་དོ། ཁྱོད་ཕི་སྐད་རྒྱལ་གི་ད་དྲན་གི་ཁྱོད་ཕི་སྐད། ད་རྒྱལ་གི། དྲ་གཉིས། དྲ་གཉིས། དྲ་གཉིས་བ་ལས་མ་ཤི། ད་ནང་ཚ་ས་ནང་མ། ཕི་སྐད་དྲ་གཉིས་ཟེར་ལེ། རྒྱ་ཁྱོད་ཧྲི་ལི་ཡིན་ནོ་རེད་དེ་ང་དེ་རིང་ཕེའོ་ཁྱོད་མེད་ང་ཕ་ནི་ཁྲོན་ཁ་ཁྱོད་ཚོས་ཟིན་ཙོ། ཡ་ད་དང་པོ་དྲ་གཅིག་རྒྱལ་དུ་ཅི་རིང་སར་ལྟ་དང་། ཀྲུང་ཤིན་ཧྭ་བྲིས་རེད་ད། ཀྲུང་ཤིན་ཧྭ་བྲིས་རེད། ཨོ་ཡོ། ད་གང་འགྲོ་ལ་ཨ་ཙི་བ་ར་ཅི་སེང་གི། ཨ་ཙི་བར་ཟ། དྲེད་མོང་། དྲེད་མོང་། ཨོ། ང་ཚོ་ལ་དྲེད་མོང་མི་ལྟ་ཡ་ལ། སུ་ཅོག་དྲེད་མོང་ཟེར་མེད། དམག་དྲེད་མོང་ཤུགས་ཆེ་ཤོས་སྟོན་འགྲོ་མི་དེ་འདྲ། མ་སྡུག་པོ་མ་དེ་འདྲ་ད་ནི་ངེ་གཉིས་ལས་ཡ་ནི་མ་དེ་འདྲ། ཨོ་ཨོ་ཨོ། ད་100%གཉིས་ལས་རེ་དགོས་ཡ་ཤུགས་ཆེ་ཤོས་སྟོན་འགྲོ་མི་དེ་འདྲ། ཨ་ཧ་ག་ས་མ་ན་ད་གི། དེ་ཤུགས་ཆེ་ཤོས་སྟོན་འགྲོ་མི་འདྲ་ཅིག་ཐོས་མ་བྱུང་ནི། ཨ་ཧ། ཁྱོད་གང་འགྲོ་སོན་དུས་ཚོད་ཅི་ཚད་རེད་འགྲོ། ང་གང་འགྲོ་སོན་ཟླ་གཅིག་ཚད། ཟླ་གཅིག་དེའི་སྔོན་ཕ་ཡི་བསྡད་བསྡད་ས་རེད། ཕ་ཡི་ན་འདུག་ལས་ལྷ་ས་ན་འདུག་ལས་ལྷ་ས་ན་ལོ་10ཚད་འདུག་མྱོང་། འདི་ཁྱེད་ཡ་ལྷ་ས་ཡིན་ཟེར་དུས། ལྷ་ས་ནས་ཆག་སྒོ་ག་ཚད་རྒྱོབ་ཤོག་དེ། ཆག་སྒོ་རྒྱོབ་དེ། ཁ་ཚ་ཁོ་དེ་རྫིས་ཟིན་ད་མི་ཤེས་ཁོ་བཟོ་མ་ཕི་ཡང་མ་མ་ཤོད་ཚེ་འོང་ཡོད་དྲན། ངས་ཉི་མ་ལོ་ཚོང་། ཆག་སྒོ་རྒྱོབ་མ་ཐི་ཡ། ཆག་སྒོ་རྒྱུ་རྫོ་ལང་འགྲོ་མི་རྒྱུ་ཨ་ར་ཁྱོད་ཁོང་ཏིག་ནི་ཁོང་ག་ཤོད་རྒྱུ་ར་ཁྱོད་ནང་ཤོད་ལ་ར་མེད་གི་ཚིག་ལ་ར་དེ་འདྲ་རྫོ་ལ་མེད་ཨང་། ད་ཁུར་ཕུག་མ་སོང་ཚ་ལ། པུ་ཏྲེ་དེ་ཤོག་ཐི། ཁྱོད་ལོ་དེ་རེད། ང་ལོ་23། ལོ་23དེ་གོ་བ་བདུན་མོ་གྲོང་མོ་སློབ་གྲྭ་འགྲོ་མྱོང་། ང་སློབ་གྲྭ་འགྲོ་མ་མྱོང་། སློབ་གྲྭ་འགྲོ་མ་མྱོང་ནི། སློབ་གྲྭ་འགྲོ་མ་མྱོང་། སློབ་གྲྭ་ཉི་མ་གཅིག་འགྲོ་མ་མྱོང་། ལ་ཉི་མ་ཙམ། དེ་རྫིག་དེ་ནི་དེ་འདྲ་གོ་བ་བདུན་མོ་གྲོང་མོ་རེད་ཁོ་ཤི། གོ་བ་མ་ཚ་ནས་འདི། ད་ང་གཉིས་ 2021དང་26གཉིས་ཀྱི་བར་ལ། མི་རྒན་ད་མགོ་གཡོག་ཡོད། 2026དང་27གཉིས་བར་ལ་མི་རྒན་ད་མགོ་གཡོག་ལ་ཨང་། ཨོ་མི་རྒན་ད་མགོ་གཡོག་ཞིག་ཕར། མི་རྒན་སྐྱེ་མགོ་མ་གཡོག་ཨ། དེ་ཕོ་གསར་མགོ་གཡོག་གི་རྙེད། ཕོ་གསར་ཅིག་མགོ་མ་གཡོག་ཨ། ངས་སུ་མགོ་གཡོག་ལ་མེད་ག་ད་ཅི་མི་ཤེས་ཡང་ཅི་དགའ་དུས་མེད། ང་གཉིས་ཏག་ཏག་ཡིན་སེམས་མི་འདྲ་ཨང་། དོན་དག་དགེ་ལ། དོན་དག་དགེ་ལ་སྤུ་གྲའི་ནང་ཁ་བསྡད་རྒྱུག་ཤོག་དེ་འདྲ་ཅི་ཤེས་མེད། རྒྱུག་ཤོག་མ་དེ་ང་གཉིས་ད་ལྟ་ཡིན་ཟིན། ང་གཉིས་རྫི་ལ་ལེན་ག་ཚོད་ཡ། དེ་མ་ཚི་སི་ལ་མ་ཚི་ཡ། ཚོ། དེ་ངས་ག་ཚོད་ཀྱི་རྒྱུག་ལ་རྫི་ལ། དེ་མ་ཚི་ལ་མ་ཚི་ཡ། ཁྱོད་ང་དགོས་དུས་སེམས་ཡིན། ངས་དེ་ག་ཚོད་ཀྱི་ཨོ་ཁྱོད་རྒྱལ་ཚ་སི་ལེ། ཡ་ཨ་ཉོ་ང་ལ་དེ་ན་ཕ་ཞོག་ད་རྒྱ་ཁ་ཚོད་མི་ཚང་མ་ང་ལ་འདི་བཟོ་འདུག་ཡོ་གི་འཕྲོད་པ་དེ་ཉ་འདྲེ་འདི་མི་འདི་མ་ལས་བཟོ་འདི། ག་འདྲེ་བཟོ་དེ། འདྲེ་འདི་མི་འདི་མ་ལས་བཟོ་འདི། དེ་མི་ཡིན་ང་གཉིས་འདྲེ་ཡི་ཐི་བཟོ་ཆེ་ཡི་ཐི་བཟོ་འདི། མཛད་དེ་རྒྱལ་རེ་ཤེས་རེ་ཤེས། དེ་ཁྱོད་རྒྱལ་འདི་འདི་ཉུང་ངུ་ཕ་རྒྱལ་འདི་ང་། དེ་ཉི་མ་ལ་ཚོད་དེ་ཏོག་ཏོག་རེ་མཛད་དེ་དེ་ར་ཟེར། ཁྱོད་ང་རྒྱལ་ཙམ་མོ། སྤུན་ཀྱག་ཡི་གེ་ཚུར་བསྟན་འདུག་སྤུན་ཀྱག་ཡི་གེ་ཚུར་བསྟན་འདུག་ལ་རྒྱལ་ནི་ཕོང་གི་ད། སྤུན་ཀྱག་ཡི་གེ་ཨོ། ཨོ། ཡི་གེ་ཁ་ནས་ཡི་དུ་དེ་ལོ། ཅ་རམ་དེ་འཛའ་ཡ་རྒྱ་ཨ། མཛད་དེ་རྒྱ་གོ་ཚོད་དེ་རྒྱ་ནི་ཉི་མ་15ཚེ་རེད་དེ། ལ་རྒྱལ་ནི་ཕོང་མེད་ན་དངོས་པོ་གཅིག་སེམས་ནང་སྤུས་ཚད་ཡོད་འདུག་ལ་ཏོག་རེད། ཨ་ཤོ་བླ་མ་ཁ་ཚིག་གོ་ཤོག་གི་དཀར་པོ་གཅིག་ཐོག་བྲིས་སྡོད་སྐད་དུ། ཁྱོད་མི་ཁྱོད་མི་ཁྱོད་མི་སེམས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 ། ཁྱོད་མི་གི་ཁ་རོ་རྫུན་ཨ་ར་ཉིད་དུ་སྔ་མ་ཐོན་ལྡན་ལུང་པ་ཉིད་དུ་ཕུ་ཐོག་རེད། ལྟས་ངན་ལས་མ་གི་ཁ་འགྲོ་ཅི་དེ་ན་བོད་ཉི་མ། ཡི་གེ་དཀར་པོ་གཅིག་ཐོག་ལ་བྲིས་བྱས་ཟིན་ངེས། མཛད་དེ་རྒྱལ་བྱས་ཟིན་ངེས། ལྟས་ངན་ན་ན་ཚ་ཚ་སེམས་པར་བོད་ཉི་མ། སུ་སྤྲོ་བཙོང་ས་རྒྱ། ཁོར་ཁ་ནང་བ་ཕུ་འདི་ངའི་གྲོགས་པོ་དེ་བསྡད་འདུག་བསམ་ན། མ་རེད། གུ་གུ་རྒྱ་ངེད་གཉིས་འུ་ལི་ཨ་སུ་ལི་རང་ལ་རེད། 我准备睡觉了啊。 དགེ་སོང་བ་དུ་འདུ་རུ་ཅི་དང་ངེད་གཉིས་རིན་ཆེན་དྲག་ཤོས་རིན་ཆེན་སོང་བ་དྲག་ཤོས་དེ་གཉིས་ཉིན་རེ་ཚེ་རེད། ལོ་ཡི་ཕ་ཐེངས་མ། ལས་དེ་ཅི་མ། ཧ་རོ་ཁ་ནང་དེ་ནི་གི་ཉི་མ་ལོ་ཚོ་མགོ་རེ་ཡོད་ང་དགེ་ཤོས་དེ་ཉི་མ། ཉི་མགོ་ཡོད་ཐལ། ངས་མནའ་མ་གསར་པ་བཤད་ལོ་ཅི་འདྲ་ད་ཡག་ཅིག་ཁྲིད་ཡོང་། རེད། བོད་ཉི་མ་ལོ་ཚོ་སྐད་སྒྲོག་ཡོད་ཁར་བུ་མོ་སྤུན་གཉིས་བཞག་ཅོག་ཞིག་རེད་འདི་རེད། ཅི་འདྲ་རེད། ཨ་ཡེ། ཨོ། ཚེ་རིང་ལྷ་ཤིང་། ཨོ་རྒན། ཡ་རྒྱ། རྒན་རྫུན་སེ་ཡི་ཟ་རོ་དེ་རེད་དེ་རེད། རྒྱལ་ཚ་སི་རྒྱལ་ཚ་སི། ཚེ་རིང་ལྷ་ཤིང་། ཨོ། དེ་ནས་ཐུ་ན་ཅི་རྫོགས་གི་རེད་ང་ལ་ཚོད། ཨ་དགའ་དགའ། པི་ཨ་ཉི་གོང་གེ་སི་མོ་ལ་སོང་འདི་དགོས་ཀྱི་མ་ཁྱོད་བོད་ཉི་མ་ལོ་ཚོ་ཡ་རྒྱ་ཡ་རྒྱ་ཡིན་དེ་ལྷ་ཤིང་རྫོ་ར་ཡིན་ངའི་སྲིང་མོ་རེད། ཡ་ཡ་ཡ། ཁྱེད་གཉིས་ཕར་ཚུར་དོ་ཁུར་རྒྱོ་འདུག་ད་ཁྱེད་གཉིས་ཉེ་ཐོག་གསར་པ་རེད་ཡོད་ལེ་རེད། ཁྱེད་རང་ང་གི་དེ་ད་རོ་རྫས་རྒྱུ་ལེ། ཨོ་ཡ། བོད་ཉི་མ་ལོ་ཚོ་ངའི་དོ་དགོང་ཧྥན་སི་1340ལ་འགའ་ཚེ་རིང་ལྷ་ཤིང་། ཨ་ལ། ཉི་མ་ལོ། བཀའ་དྲིན་ཆེ། ངེད་གཉིས་1340། བཀའ་དྲིན་ཆེ་ཡ་མ་ཡོང་། སྲིང་མོ་དང་ཤ་ཉེ་ཉེ་ལེ་ཤེ་ཁོ། སྲིང་མོ་ཁྲི་མང་པོ་ཞིག་ཡོད་དུས། ངའི་སྲིང་མོ་གི་གྲོགས་པོ་གསར་པ་ཁྱེད་རང་སྔ་མ་རུ་བྱས་འདི་སུ་གཅིག་གཏམ་ཁྲིད་མི་མེད་དེར། ངས་ཁྲིད་ཧྥན་སི་ཁྲི་ཁ་ལ་བཟོས་རྒྱག་གི། ཨ་འདི་ཕོ་སོ་འདི་ངའི་ཤ་ཉེ་ཡིན་གི་ད་ར་ཁྱོད་ཁང་པ་ནང་ཁྱོད་ཁེ་རི་འདོད་འདོད་འདོད་ཕེ་ལ་མ་ངའི་ཁང་པ་སང་མི་ཆུ་ངའོ་རྫས་ཟིན་ཟ་ཁྲི་ས་མོ་ཡོད་རྫས་ཟིན་ལེ། དེ་ཨེ་འདི་རེད་ཨེ་འདི་ཨེ་འདི། ཕི་ཚུ་དོ་ཁུར་རྒྱོ་ཁར། ཡ་ཡ། ཨ་ཡེ་ལྷ་ཤིང་བཀྲ་ཤིས་བདེ་ལེགས་མཛོད། ཚེ་རིང་དེ་ན་ཕི་དོ་ཁུར་རྒྱག་གི་ཚུར་དོ་ཁུར་རྒྱོ་ཨ། ཨོ་ཡ་ཨོ། འདི་གྲི་པོ་གསར་པ་རེད་ཤ་ཚ། ཨ་ངའི་དུ་རེ་ཁུར་ཏོག་གི་རྒྱན་གྱི་ཐང་ཆེན་སྤྲང་བོ་ཞིག་ཕ་ཟུ་ཕ་བོད་ཉི་མ་ལ་དུ་ཁུར་གི་ཨ་ཡེ་ཕར་ཕི་ཤི་སོ་ཕི་སོན་དུ་ཤི་སོ་ཕི་སོན་དུ། ལྗོངས་རེན་ཚ་ཕི་སོན་དུ། ང་ཁ་ཤི་མི་འདུག་ཨ་ཧ་ཁ་སི་མ་གི་ལྗོངས་རེན་ཚ་ཕི་སོན་དུ། ད་རེ་ཤི་ས་མི་འགོ་འདི་ད་རེ། ཁོ་དཔང་རྟགས་བཟོ་ས་གང་གི། ང་ཁོ་ཁོ་མི་ཤེས་ད། ད་ཕི་སོན་དུ་དགའ་གི་ལོ་ཚེ་རིང་འགྲོ་དགོས་ཀྱི་མ་ཆོག་ངས་བོད་ཉི་མ་ལོ་ཚོང་། ཨ་ར་མི་ཐ་ནི་ཤ་ལུས་ཨ་ཇི་མི་ཡོད་ནི་ཡོད་ལུས་ཀྱི་ངས་ཁྱེད་བོད་ཉིན་ཁོ། ཕོར་གི་བློ་བཟང་ཐང་ཆེན་དགའ་ལེ་ངས་དང་མ་ལག་དོན་དང་མ་ཕ་འདྲ་ར་བློ་བཟང་ཐུ་པོ་བདུན་ཡོད། ཨོར། ཨོར། ཨོར་མགོ་སོ་ད་ཡག་མོ་ཅི་འདྲ་གི་བོད་ཉི་མ་ལོ་ཚོང་ངས་ནི་མི་སེ་ཡིན་གོ། ཨོ་ཡ་དགའ་གི་ད་མི་སྡོད་ཁོང་ཁ་འདྲེ་འགྲོ་རེད་གོ། ཨོ་ཡ། ད་མི་སྡོད་ཁོ་ཨོ་ཡ། ང་སྲིང་མོ་དང་ཁྱེད་གཉིས་གཉིས་ཐོལ། ཅི་བཤད་གོང་ཁྱེད་ཚང་གཅིག་སྐད་ཆ་རེད་ཅི་བཤད་ཨ་བཤད་གི། མ་འོངས་པ་ང་དེ་ལོ་གསར་གཏོང་དུས་ཚང་མ་མཉམ་ལ་འདུག་གི་རེད་བ། འཇོན་ད་ལ་ཅི་སོ་ཙི་བཀྲ་ཤིས་བདེ་ལེགས་པའི་རྫས་རུ། སོ་ཙི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་ཕ་ཡི་ག་ནས་ར། ཕ་ཡི་ཆང་དང་མགོ་རོ་ཟེར་ས་ནས་རེད། མགོ་རོ་ག་ནས་རེད་ནི། མགོ་རོ། མགོ་རོ་ཐིག་མི་ནས་ནི་ཡ་ནོ་ཡ་རི་མི་ན་ཡ་འོང་དུ་གི་རེད། དུས་ཚོད་ཀྱི། ཁྱོད་ཤོག་མིང་ཅི་ཚོ་རེད། ཡ་མགོ་རོ་ཤ་རེད། ད་འདི་ཕི་ཆོན་ཆ་རེད་ཆོན་ས་ས་ཚ་གི། ཡ་ད་ཁྱེད་སང་ཤི་ཁྱེད་སང་ཤི། ཡེ་མེད་སྐད་ཆ་འདྲ་མི་འདྲ་ད་སྤྲང་མོ་དྲིས་མ་ཨ། དེ་ནི་ཆང་དང་མགུ་རོ་རེད་མགུ་རོ་མགུ་རོ་ཤང་རེད། ཁང་པ་སོན་མི་འགྲོ་ལེ་ཡིན་ནི་ཡག་སོན་འགྲོ་ལེ་མེད་ན་ཤ་ཉེ་པ་དེང་ཞིག་ངོ་ཆོ། མ་ཡི་མགོ་བོ་ཡིན་ལ་མ་གི། ཀུན་འདི་ང་ཚོ་དུ་འགྲོ། པ་ཡིན་བོད་ཉ། ཚེ་རིང་འགྲོ་རྒྱུ་དགའ་དགའ་མ། ད་གྲུ་པོ་བཟོ་བ་ས་ཡོད་འགྲོ། ཨ་ས་ཡོད་དྲ། ཚོང་གཉིས་གྱོད་ཁ་ཆུ་ཚོད་ལྟ་གི་ལོང་གི། དྲུག་པ་གི་ལོང་གི། དྲུག་པ། ད་འདྲ་ང་ལོང་སྤྲང་མོ་ཅི་རེད། ནི་བཟོ་སེམས་ཁྲལ་ལྟ་གི་རེད། འདི་མོ་བཟོ་སེམས་ཁྲལ་ང་མོ་ད་ཁྱོད་མོ་ཚོད་ལེ་མ་ལེ། དེ་ཉི་མ་ཡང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 ་། ད་ཁྱོད་ངའི་དོན་དག་སྣེ་ཁ་སང་དྲི་མ་ལོ། ང་ལ། ཨོ། ཨོ་ཡ། ཨོ་ཡིན་སོ་ཡ་ལ། ཁྱོད་བལྟས་ན་ང་ཤ་ཉེ་ཕུན་དེ་མི་སོ་ལྟ་རྫུན་རྫོགས་ཟེར་མི་འདྲ་བྱུང་གི་འདུག་ཨོ་མི་བརྟན་པོ་འདྲ་བྱོས་སང་གི། མི་བརྟན་པོ་འདྲ་བྱོས་སང་། རྫུན་ཆེ་རྫོགས་ཟེར་མི་འདྲ་མ། ཨ་ད་ས་ཕོ་ས་སོ་ལྟ་ཅི་འདྲ་འདུག་བཟོ་ལྟ་ཡག་འདུག་བཟོ་ལྟ་ཡག་འདུག་པ། ནི་ང་གི་བསམ་ཚུལ་བཤད་ན་ད་ངའི་སྤུན་ཉེ་དུ་ཁྱེད་སྤུན་ཉེ་ཡིན་ངའི་ཡབ་ཕུད་མྱོང་ལ། ཁྱོད་ལོ་གང་ལོ་ཅི་བཟོ་ག་ན་ཁྱོད་ལོ་ག་ཨ་ཕ། ཁྱོད་ལོ་ཧ་པ་ན་ང་ལོ་ཧ་ལོ་པ། དེར་ཁྱོད་ལྟས་ངན་ད་མནའ་མ་རོགས་དེ། བོད་ཉི་མ་ལ་ཚོ། འགའི་འོང་ཆི་ཤེས་རྒྱ་ནག་ཁྲིན་དུ་ནི་འགའི་འོང་ཆི་ཤེས་ཏིག་ཏིག་གི་ལེ། ད་རོགས་ག་རེ། འགའི་འགྲོ་ཤེས་ཏིག་ཏིག་གི་བོད་ཉི་མ་ལ་ཚོ་ད། ད་ཤོག་ཡ་ཆ་འདོ་ཡ་ཤོག་ཨ་ཀྱེ། ཨོ། ཁྱོད་བལྟས་ནས་ང་ཤ་ཉེ་ཕུན་དེ་ལོ་དུ་ཚོད་རེད་བསམ་གི། ང་གི་རེད་ད། སུ་སུ་གཅིག་བརྗོད་དོ། ཨ་ཡ་མོ་དུས་ཅི་ཤེས་མ། ལོ་29་ཚ་30་ཚ་ཆེ་ཡིན་ན་ཡིན་ན་མི་ཤེས་དོ་ཨ་མ་ཤེས་ས་ལ། ཨ་རྗེས་ཤིང་འདྲེ་མོ་འདི་གི་ལོ་གྲོང་མི་དུད་འགྲོ་ཟེར། དུད་འགྲོ་གྲོང་མོ་ཟེར་གོ་རེད། དེ་ལས། ལ་ཟེར། མི་རིགས་ཤ་ཉེ་མ་ལོ་23་རེད། ཕ་མ་གཉིས་ནི་ཕ་གཡུང་དྲུང་ནད་པ་ཐུན་མོང་རེད་འདོད་ཟེར་མགུ་རོ་ལ་མ་གི་གཡོག་བསྡད་འདོད་ཟེར་སོ་སེམས་ཅན་ཤ་ཞིང་ས་ཞིང་ཐང་ཆུ་ཤི་དགོས་ནི་ཤི་མི་དྲག་མོ་ཁེར་མ་གི་དེ་དེའི་བསྡད་འདོད་རེད་འདི་རུ་དུ་སྙིང་པོ་ནི་ཅི་མེད་ཟེར། བོད་ཉི་མ་ལོ་ད་དམག་པ་འགྲོ་ས་གཅིག་ལ་ནི་ད་ཁུ་རུ་དགོས་ཟེར་མི་འདྲ་འདི་འདྲ་ཡང་ད་ཐོས་དུ་འགྱོ་ས་མང་གི། དེ་ནི་ཁྱོད་འགྲོ་སོང་ནས་སོང་ལོང་ཅི་ཨེ་ཡོད། ད་ལ་ཁྱོད་ཅི་འཛིན་ད་ཁྱོད་ཅི་ཐག་ཅི་ཡང་དེ་རེ་ལས་མི་དེ་ང་ད། དེ་མ་ཟེར་ངས་ཐག་བཅད་ཆོག་ལེ་རེད་དེ། བུ་མོ་སྤུན་གཉིས་གི་ཟེར་དེ་ནས་ཅི་འདྲའི་བཟོ་ང་སྤུན་གཉིས་ཁོག་ཏུ་ཁ་སྤུན་གཉིས་ཁོག་ཏུ་ཕི་རྒྱ་དེ་འདྲའི་བཟོ་མྱོང་ལ་འདོད་ཅི་ལོ་སུ་ཡོང་། ད་ཅི། ཞིག་གང་ན་མ་ཆོག་པ་ཅི་ཡོད་ལེ་མ་རེད་དེ་ཁྱོད་ཡོང་མི་སྤྲོ་མོ་ད་འགྲོ་གི་ཆི་ཞིག་གི་ངས་གཉིས་ཀ་ཅི་འདྲའི་རེད་ས་འགའ་དྲན། དེ་ཚོ་ལས་ཁྱོད་མདོ་ཁར་སྡོད་ཆེ་ལ་པོ་ཅི་ནས་གོ་བོད་ཉི་མ། ངས་དེ་མོ་ཁ། ཤང་གི་ཚི་ལུ་རེ་རེད་སྡོད་མི་ཉ་ཁ་ཧྲ་ཡོད་མི་ཁྱོད་ན་ཅི་ཤང་། མདོ་ཁར་སྡོད་ཆེ་ཞན་ཆེ་ཁོ་རེ། ནང་མོ་ངའི་ཁ་ཡི་བཟོ་དགོས་དུས་ངའི་ཤ་ཉེ་ཕུ་འདྲེ་དགོ་ཉུང་ཉུང་རོ་ཐང་གི་བོད་ཉི་མ་ལོ་ཚོ། ང་ནི་ཡོད་མེད་ཅོ་ཅོ་བརྗོད་དགོས་ལོ་རེད། ཅི་ཟེར་ཁོར་ང་ན་ཙི་ཙི་ཤ་གྲོགས་མོ་དུ་འཇོག་ཤོན། ག་ར་ཡོད་ལོ་ད་ཅི་ཕོག་ཅིག་ད། ཕོ་ར་གི་ད་ཕོག་ཕུ་འདྲེ་ཡོད་ལེ་རེད། ཡང་འདྲ་འཇོག་འདུག་གི་ཉི་མ་ལོ་ཚོང་གི། དེ་འདྲའི་ཕྱིར་དུ་ཕ་ཤིང་ཁ་ཡི་བ་རོ་ས་འགྲོ་ཁང་པོའི་ཉིན་གོ། ད་ཕྱི་དོན་ད་ཡུན་རིང་པོ་ལོ་གཅིག་ཚར་གྱི་ཧ་ལམ་སོང་རྒྱུ་རང་གི་དབང་འགྲོ་རྒྱུ་མ་རེད། ཡ་ཡ་ཡ། ཨ་ཡིན་འཇོན་ད་ལ་ཞིག་ཅི་རེད་གོ་དོ་དགོང་། ང་སྲིང་མོ་བུ་དེ་བོད་ཉི་མ་ལ་ཚོ་སྙིང་པོ་གཉིས་མནའ་མ་ལེན་ཡ་འདི་ཡོག་དགའ་དགའ་ར་བཟོ་ཤེས་མི་དེ་ཡི་སྲིང་ངེ་མ། རྒྱ་ར་མ་ཐུག་མ་རེད་དབང་གི་གྲུབ་པ་རེ་རྒྱལ་རྒྱལ་རོ་ཞིག་ཏུ་ཁ་དྲོ་ལོ་རྒྱ་སྒོ་རྒྱལ་ནོ་ནི་ཤི་ས་མ་དབང་གི་གྲུབ་པ་རེ་རྒྱལ་དང་ལུ་ལུ་ལུ། ཤར་ཚུལ་ཤོག་འཇོན་ད་ལྷ་ཤི་ཤར་ཚུལ་ཤོག་ཤར་ཚུལ། ཤར་ཚུལ་ཤོག་ད་འཇོན་ད་ལྷ་ཤི་སྤྲོ་ལོང་ཚ་ཐོང་། ཨའི། བོད་ཉི་མ་ལོ་ད་ང་མ་གྲུབ་པོ་དེ་བཟོ་དེ་འདྲ་དཀའ་མོ་གི་ལེ། ལྷ་འཕྲུལ་ལྷ་འཕྲུལ་གྲོགས་མོར་ཁ་ཅིག་གི། བོད་ཉི་མ་ལོ་ཚོ་ལྷ་འཕྲུལ་ལྷ་འཕྲུལ་གྲོགས་མོར་ཁ་ཅིག་གི། ཅི་རེད་གྲོགས་ཁྱོད། ཧ་ཧ་ཅི་རེད་མ་ར། ནང་རྒྱུད་དོང་ཆ་རེད་མ་རྩ་མ་གི་དོ་དགོང་ཅི་རེད་དེ། ཨོ་འཆམ་པ་ནང་དུ་གྲོངས། བུ་མོ་དེ་ཤ་ཚ་ཟེར་ཡག་གི་ཧྥན་སི་པི་ཙི་ལ་རུ་ཞིག་གང་ཅི་ཞིག་ཆག་དོང་བཟོ་མང་དུ་བོད་ཉི་མ། ཆག་དོང་བཟོ་མེད། བཟོ་མེད་ཡ། ད་ཤེས་ཟེར་གི་སྡོད་དྲ་ལྷ་ཡུལ་ལྟ་མང་དུ་བོད་ཉི་མ། ལ་མི། ན་འདི་དྲ་དེ་ར་འཆམ་པ་ན་འདི་དྲ། དེ་ཞག་པོ་ཞིག་ཉུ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 ་ང་བུ་མོ་དེ་ཧྥན་སི་ལ་རུ་བཟོ་གི། བོད་ཉི་མ་ལོ་ཚོ་ནི་མི་སྲིད། ཉི་ཧོ་མ་ར་ཉི་ཧོ་མ་ར་ཅི་ཟེར་ཏེ། ཉི་ཧོ་མ་ར། ཉི་ཧོ་མ་སྤྲོ་ནི་ཉི་ཕི་བཙོན་ཕི་གེ་མགོ་ཡ་བཏོན་ཏེ་ཉི་ཧོ་འདྲི། བཙོན་ལ་མེད། རི་ཟ་ཆག་དོང་དུ་སྤྲང་མོ་རེང་གི་ཕུ་དང་ཤི་མི་ཏོ་ཞིག་གི་གི་རྒྱ་སེ་ཡིན། རི་ཟ་ཆག་དོང་ནི་ཅི་ཡོད་མ་ད་ཨ་ཅག་ཆུ་རེ་ཉེ་ཉེ་ཤེས་རེད་ད་རེས་གྲོང་མི་ཚོ་རེད་ད་ཅི་གླུ་བ་གི་ངོས་ནས་གླུ་བ་ཡག་ཡག་ཝང་ཧུང་གི་ནི་ཝང་ཧུང་ཆེ་ཡ་རེད་ཁར་ཁ་ཐུག་སྐད་ཆ་དྲི་གི་བཤད་གི་བསྡད་མ་རེད་དྲན། དེར་ཅི་ཕན་ར་པི་ཙི་ཚི་ཙ་ར་སྣམ་གྲོང་ནི་ཅི་ཤེས་དྲན་ཡང་མཛེས་འུ་ཏོ་ཤེས་ཟི། ད་ཅི་ཐུན་ཐུན་གོང་ལ་དེ་འཇོན་ཐང་འགྲོ་གི་གོང་ཅི་དུས་ཚོད་རིང་པོ་འདྲ་ཕི་ཡོད་ན་དེ་ཚོ་དེ་ཐུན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 ་གི་འཇོན་ཐང་འགྲོ་གི་དེ་དོན་དག་དེ་ནོ་ད་ཚོང་ལས་གི་ཚོང་ལས་གཙོ་ཆེ་ལ་རེད་དེ་དེ་ནང་མ་དེ་ནོ་གི་ཚུལ་ད་ཨོ་ཡོ་ལ་ཏང་ར་རྒྱལ་ག་གྲོགས་མ་ནི་མ་ཚི། ད་ཁོ་དེ་ར་ཧྲི་ལེ་ར་རེད་དེ་དྲ་གུ་གུ་རྒྱ་རྒྱ་རེད། ཁོ་རང་དེ་བདེ་གི་ད་ཤ་ཁོ་ལོ་ཏོག་རྒྱས་ཚ་སོ། སི་ཛོ་དེ་ཚོ། ཡ་རམ་པ་མ་དགོས། སི་ཅི་མ་དགོས། ཞེམ་སི་ཛོ་དེ་འདི་ལོ་ཏོག་རྒྱས་ཚ་སོ། ད་ཤ་འོ། ཨོ་ད་ཤ་ཁྱོད་ལོ་ཏོག་རྒྱས་ཚ་སོ་སི། ད་ཤ་ཡི་ག་ལོ་རེད་ག་ལོ། ཅི་ཟེར་གི་ཡ། ཨ་ནི་མ་ལ་མ་ཡ། མགོ་བོ་གཞན་ལ་མ་སྒུར་ཟེར། བོད་ཉི་མ་ལ། ཞང་ཞང་ར་གི་དགོང་ཟེར་རྒྱུ་མ་ཟེར་གི་དགོང་ཐུ་ཐི། ཉི་ཤོ་དུ་ཐལ་ཤང་དུ་ཟེར། ཡ་གཅིག་དགོང་དུ་ཡ། མ་དགོས། སེམས་ཅན་མ་དགོས། ཞབས། ཤ་མོ་ཕ་བཟོ་གི་ནི་ང་ཡི་སྤྲོ་སེ་རེད་བོད་ཉི་མ་ལ། ད་ལྟ་ཤིང་གི་དེ་འདྲ་དེ་ནི་ཅི་ཟེར་གི་སེམས་ཡག་མོ་གོ་ས་དེ་ནི། འགྲོ་ཆི། ཡ་སེམས་ཡག་མོ་དགའ་བོ་ཅི་འདྲ་ཅོ་རོགས་གླིང་ཐག་གྲོང་མོ་ཅི་འདྲ་སྒྲོན་སི་ཀ། 这个家，咱你怎么不说话了？刚才不是听有的啊。 འོ་ད་ག་说ད་ཤ་你们两个昨天打PK时候，你惩罚做得特别好看，说。今天晚上到谁打不打我们三个？ 打。 你们两个一起，你妈了从。 打。 拉个死人死人，我都没努力些。 打是我们会输的，不打。那么能输？ 打不打？讲打那些。 那去了呢？ 哦。去拉个死人，我都没努力做。 ནང་ཡིན་ན་ཁྲམ་ཕ་ཆུང་ཆུང་མ་ཅོ་ཅོ་བརྗེད་དེ་ཅི་ཡིན་ཟེར་རེད། ཁྱིམ་ནང་གི་ལྟད་མོ་ལྟ་གི་མ་ཡིན། 哥哥家有实力吗？ 有。 有，这就是有的嘛，是吧？ 你妈的！打不打？真的，说实话。 拉过。 ང་བོད་ཉི་མ་ལ་ཚང་མ་སྟོང་ཕྲག་གཅིག་མ་ཙམ་མེད། ང་ཤེས་མི་ཐང་ཆད་ག་ལ་གཅིག་པུ་ཧྲ་ཆུ་ཚོད་6་པ་གི་ ནི་མི་མང་པོ། 我打个来了打。 མི་མང་པོ་མི་ཤི། 直接上个跑这个，明天给你上个4000的，打。 如果我输了的话， 而且那个给我上跑这发是明天给你上那。 ང་ཕང་དེ་ནི་ཁྱེད་ལ་གོ་སང་ངིང་ལོ། ཡ། ཁྱེད་གཉིས་ཕང་དེ་ནི་ལ་གོ་སི་རེ་སི་རེ་ནས་དགོས་ལོ། ཡ། གསར་འགྱུར་ལེན་ཧྲི་ཡིན་དུ་སྐད་ཡིན། སྐད་ཡིན། བོད་ཉི་མ་ལ་ཚོར། མགོ་ཡག་ཚོད་དུ་ཤེས་གོ་ཆུ་ཤེས་གོ་ཆུ་ཤེས་ཉི་མ་ལེན་གི་གོ་ཆུ། འོ་ཅོ་ཁའི་ཧུ། ཡང་འགོ་ཚུགས་དེ་སྐྱིད་པ་ཕ་བཟང་པ་ཚོ་ཚང་མ་གི་རོགས་པ་ཅིག་བརྗེ་རུ་བ་བོད་ཉི་མ་ཨ་ལོ་ཚོ། ཁྱེད་ལ་གོ་སོན་རེ་སེ་རེ་ལོས་དེ་ནི་ང་གཉིས་ལས་ཉི་མ་ཨ་ལོ་ཚོ་ཚང་མ་དགའ་ལས་ཤོད་ཅིག་བརྗེ་རུ་ད་རེད། མགོ་ཡག་ཚུགས་དེ་ཁོ་བཅའ་ཁྲིམས་དགེ་དེ་ན་ལ་རྨེའུ་སུན་ཅིག་ཡོད་རེད། རྨེའུ་གཅིག་གཉིས་གསུམ། རྨེའུ་སུན་ཅིག་སྐར་མ་1་གི་ནང་ནས་སྐར་མ་ཕྱེད་ཀ་ཅིག་ལོས་རེད། སྐར་མ་ཕྱེད་ཀ་ཅིག་དེ་དུས་ཚོད་ཁ་ཐ་ན་ཁྱེད་ལ་ལ་ཅིག་བརྗེ་རུ་བ་ཤེས་མི་ནང་པ། བོད་ཉི་མ་ཨ་ལོ་ཚོ་སོ་དུ་ད་ག་ད་ཅིག་ཧྲོས་ཀི་མེད་ཉི་མ་ཚང་མ་གི་རྡོག་རྩ་གཅིག་སྒྲིལ་ཅིག་བཟོ་རུ་བ། འགོ་བཙུགས་འགོ་བཙུགས་འགོ་བཙུགས། མ་སོང་འཇོན་ད་ལྷ་ཞིག་ 兄弟们，看住罗家，就这一把中出，欢迎春光大哥。就这一把帮我中出一把，从马哥来，我昂个这把的，这有人说昂个这把的，这里的这个，这里的。能不能帮我这一把中出一把？ 谢谢谢谢，感谢白马拉姆，谢谢谢谢白马拉姆，一起加油！看见哥哥坐私人飞机、保时捷有的话，现在上私人飞机、保时捷有的话，最后投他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 ，行不对吗？最后收他，最后收他！答应，看见哥哥做答应，答应，答应，投他掉，投他掉，投他掉。 可以。 可以倒水，但是哥哥家没有，我们只靠一个人的，怎么可能吧？你都是团结票的，拉粉丝的，对我们的粉丝也拉。 你妈了，我这个刚出把的说到做到。要话的。 拉不走我这个其实没个人。我是拉不走我这个其实没个人。 老师。 可以，可以。 没，我要倒水，我要倒水。 欢迎甘肃东的大哥。我也真的那没得有，那没得这个昂个嘴巴的结交的是的，没得个昂个嘴巴的，这结交的。 我想倒水可以。我想倒水 可以。我想倒水也可以。 互相倒水，走的。 对，路没了，可以。 这这。 要吃马路那抽死的。 真的？ 真的，粉丝拉过来的，给你了。这是当看过。 我就问一下，我就问一下家人们，三步哥、八八八大哥、梅菜大哥、新哥、39G的大哥、666大哥。ཁམས་པད་མ་ཤིང་གི་ཁམས་པ་རྒྱ་མཚོ་ལོ་མ། ཁྱེད་རྣམ་པ་ནང་གི་ ཆུ་ལུད་ཡང་བསྐྱར་རྒྱོབ་རྫོགས་ན་ཨང་གི་དང་པོ་རེ་རེ་རྒྱོབ་ཁོ་ང་། ཆུ་ལུད་ཡང་བསྐྱར་རྒྱོབ་པོ་ཁྲུ་ཤི་ཟེར་ན་ཨང་གི་དང་པོ་རེ་རེ་རྒྱོབ། མ་རེད་མ་རེད། ཆུ་ཕར་ལུད་ཁོ་པོ་ཁྲུ་མི་བཟོ་ཟེར་ན་ཧ་པི་ཙང་། ཆུ་ཕར་པོ་ཁྲུ་མི་བཟོ་ཟེར་ན་ཨང་གི་གཉིས་པ་རེ་རེ་རྒྱོབ་ཁྱིམ་རྣམ་པ་ཨང་གི་གཉིས་པ། པོ་ཁྲུ་མི་བཟོ་ཟེར་ན། རེད་ཉི་མ་ལོ་ཚོ། 欢迎西乡试吃大哥。 བོད་ཉི་མ་ལོ་ཚོ། པོ་ཁྲུ་མི་བཟོ་རྫོགས་མི་ཉི་ཁེ་རེ་མ་ཆིང་གི་ཚང་མ་པོ་ཁྲུ་ཤི་རྫོགས། རྒྱལ་ཡིན་ཆུ་ལུད་བོད་ཉི་མ་ལོ། 我勒个跑！ འགྲོ་མི་ཆོག་མ་ཟད་ངས་འཛམ་གླིང་གི་ཅན་ཐོག་མི་ལོ། སྐྱ་ཁ་ར་ཆེན། 然后哥哥没有反应嘛，我们这里只有一个人靠一个人的话，他都是团结票。他没事直接到水里发生。关嘛叫嘛的那破费嘛的那有嘛的这发。哥哥讲，等一下我们两个都不破费了，发誓。 这就可怜嘞，这就。 啊。 这么子。 མ་འདུག་ཤེས་ལ་མ་ང་ནི་རོགས་པ་ཡོད་ཡིད་ཀྱི་འོ་འུ་དེ་འདུག་གི། ད་ཤག་དེ་དེར་ཀོ་ད་རེ་ད་ཤག་འོ་མ་པུ་ཕོ་བེ་ཏེ་ཕར་པུ་ཕོ་བེ། ཨ་མ་ཏོ་ཐ་རྒྱ་ཕེ་བ་རེད། ཨ་ཏོ་ཏི་ཤི་ད་རེད། 没事，这走了帮你，真的吗？人生如梦。你要帮我，我觉得有没有其他人帮着？我们靠一个人的话就赢不了。哎呦，那个39计有一个今天晚上帮我一把嘛，姐发誓。39计今天晚上帮我一把，发誓帮我至少帮我。 ང་ཚོ་ཐད་གཏོང་ནང་ལ་ང་རོགས་པ་བཟོ་མི་ཡོད། ང་རོགས་པ་བཟོ་མི་ཡོད། ང་རོགས་པ་བཟོ་མི་ཡོད་རེད་འདུག་ཨང་དང་པོ་རེད་རྒྱལ་ཁབ་ཁ་དྲོ། ཁྱེད་ནས་དེ་ནི། ད་རོགས་པ་འདི་བྱེད་རོགས་བྱེད་དེ་ཁ་ཚ་གི་ཚེ་ང་ཆེ་གི། ཨ་རོ་ལག་པོ་ཆེན་པོ་ག་ལ་ཡ་རོ། གོ་གོ། ཨ་འདྲ་ས་མ་མ་རེད་ཡ། བོད་ཉི་མ་ལ་ཚོ། ཚེ་ཚང་མ་ཀུན་ཏུ་ཡོང་མ་ཐུབ་ཕྱིན་ནོ་ད་རྒྱལ་ཁ་ཕོ་བེ་བཟོ་ཚར་ཡོད་པ་རེད། ང་སྐྲག་ནས་ཕོ་བེ་བཟོ་ཚར་ཡོད་ཐུབ། འོ་ཀི་གཉིས་སོང་ཡོད་ཀི་མོ་ཅིག་ཐུབ་ནོ། ཡོད་སོང་གི་རེད་ཅིག་ཆུང་མ་མོ་ཅིག་ནི། ཡོད་སོང་གི་མོ་ཅིག་ཆུང་མ་ཉི་ཏོ་སང་ཡོད་ཀི། ད་ངའི་ཚོ་འདི་ན་ར་ཚང་མ་འདི་ལ་ང་རོགས་པ་བཟོ་མི་ཡོད། རོགས་པ་བཟོ་མི་ཡོད་ན་ཨང་དང་པོ་རེད་རྒྱལ་རོགས་བྱེད་དེ་རོགས་པ། རོགས་པ་ཁེར་མ་ཅིག་བཟོ་མི་ཤེས། རོགས་པ་བཟོ་ཤེས་རྒྱུ་དཔལ་འབྱོར་འགྲོ་སོང་གཏོང་དགོས་རེད། ངའི་ཚེ་ད་དྲི་ལན་སོན་ཧ་མ་ཅོ་རོགས་པ་བཟོ། བུ་པའི་བདེན་པ་ཟེར་ཡིན་དིང་ཅི་ལྟ་ཞིག་མ་གོ་ཁ་ཚོ་ང་ལ་ད་རེས་རྒྱ་ཡིག་དང་རྒྱ་སྐད་མི་ཤེས་མ་བཅོས་ལ་དུས་ང་ལ་ད་རེས་ཤེས་པ་སྤང་བ་ཀྲུང་གོ་ཡིན་པ་འདུག་པ། ད་ལྟ་ནོར་འཁྲུལ་བྱེད་ས་ཚུགས་པ་ལ་རྒྱག་འདུག་ཨེ། ད་ལྟ་ལ་ཡ། རྒྱག་འདུག་ཨ་ཡ། སྐྱེས་པ་ཕོ་བོད་ཉི་མ་ལོ་ཚོང་། ལོའི་ཚ་སོས་པ་ནི་ཤ་སྒྲ་གྲོ་རྒྱ་ལ་ཡ་ཤ་སྒྲ་གྲོ། ཨོ། ཨོ་ཡ། ཅ་རུ་སྤང་བ་ཡིན་པ་ཁ་དྲོ་ཡོད་མེད་རེད་སྤང་བོ། སྤང་བོ་དང་ཧ་ཅར་མ་འགེ་སོང་པ་རེད་རྒྱུ་དང་རོ་ཡོད་མེད་རོ་ཡོད་མེད་ད་ཁོ་ཁོ་བཟོ་ད་རེད། ཨ། ཁྱོད་ལུས་དུས། ད་མི་བཟོ་ད་སྤང་བ་ཁྱོད་ལུས་དུས། ས་ས་སང་བེ་མ་དབང་ཆེན་གཉིས་སོ་སྤང་བོ་ཡི་གེ། བཀྲ་དོན་གྲུབ་ཡི་གེ་ཡ་ལན་གི། འདི་ཚང་མ་རྒྱ་ཡིག་དང་རྒྱ་སྐད་མི་ཤེས་མི་ཡོད། རྒྱ་ཡིག་དང་རྒྱ་སྐད་མི་ཤེས་མི་ཡོད་ན་ང་ད་ཡོང་འདི་ལ་དོ་ཁུར་རེ་འཇོག་ཨང་གི་དང་པོ་རེ་འཇོག་རྒྱ་ཡིག་དང་རྒྱ་སྐད་མི་ཤེས་མི་ངས་ཅི་སེམས་གི་ད། རྒྱ་ཡིག་དང་རྒྱ་སྐད་མི་ཤེས་མི་ཡོད། དུས་རྒྱུན་འཚོ་བ་ཁྲོད་ནས་རྒྱ་ཡིག་དང་རྒྱ་སྐད་མི་ཤེས་མི་ཡོད། དུས་རྒྱུན་འཚོ་བ་ཁྲོད་ནས་རྒྱ་ཡིག་དང་རྒྱ་སྐད་མི་ཤེས་ན་དཀའ་ངལ་འཕྲད་མི་ཡོད་ཨ། ཁྱེད་དཀའ་ངལ་འཕྲད་མི་ཡོད་ཕུ་ཕེའོ་ལ། ཅི་ཕེའོ་ལ་ཟེར། འདི་ས་རེད་དུ་རོགས་པ་རྒྱ་རོགས་ཀྱི་འོ་ཡ་དེ་འདྲ་ཤོད། ཁོ་དུ་ཟེར། ས་ས་ས་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ས་ས་མོ་པ་དེ་ར་རྒྱ་མ་ཤེས་མི་ཤེས། བློ་ཡིན་གོ་ད། ཡོ། ཨོ་ཅི་ཟེར། དེ་ཤ་དེ་ཤ་དེ་ཤ། ཡ། ཨ་ར་ཨ་ར། ཨ། ཨོ་ཡ་ཁྱེད་དུ་ཚང་མ་དགའ་ལེ། ང་ལ་དོ་ཁུར་རྒྱོ། ང་ལ་དོ་ཁུར་རྒྱོ། དེ་ཚོ་དགོས་ཤེས་མེད་རྒྱུ་དེ་ད་བ་རེ་རེ་རེ་མེད་ངོ་ནས་སློབ་ཁྲིད་བྱེད་ས་ནོ་འགྱོ་ཡིན། རི་ཆུ་ཆུ་རེ་རེ་ལོ་རེ་རེ་ལ་རེ་མེད་ཀྱི་ངོ་ནས་སློབ་ཁྲིད་བྱེད་ས་རུ་འགྱོ་ཡིན། རྒྱ་ཡིག་དང་རྒྱ་སྐད་སྦྱོང་ས་ནོ་ང་གི་མདའ་ཡང་འདིར་དོ་ཁུར་རྒྱོ། ཁྱེད་དུ་ཤེས་མེད་རྒྱུ་ཚ་དུ་པོ་རྡོ་ང་ལ་ཚུར་དགེ་ཐོ་ལ་བཀག་གོ། ཨོ་ཡ་རི་ཆུ་ཆུ་རྒྱ་རི་ཆུ་ཆུ་རྒྱ་ཟེར་ང་དགེ་ཐོ་ལ་ཚུར་བཀག་ངའི་མདའ་ཡང་འདིར་དོ་ཁུར་བྱེད། ངས་ང་ཚོ་གི་མདའ་ཡང་ནང་ནས་གཞུང་དེ་ན་གི་དུས་དང་རྣམ་པ་ཀུན་ཏུ་ང་ཚོ་ཉི་མ་རེ་རེ་སློབ་ཁྲིད་རེ་རེ་བཀག་གི་ཡོད། ད་རིང་འདི་ལ་ང་རོགས་པ་རེ་བྱེད་རོགས་ཞེས་ཚང་མ་དགའ་རེད། དེ་ཡིན། ངས་ཁྱེད་ཚོ་དྲིན་ལན་སོན་ང་མ་བཟོ། ད་སུ་ཁྱོད་གྲོགས་མ་ལུག་ཤེས་ག་ཚ་གི་ལུག་ཤེས། ཁྱི་ཚ་གི་མི་ག་ཟ་རོ་དུད་འགྲོ་ལས་ངན་གྲོགས་མོ་བོད་ཉི་མ་རུ། 就看他的表情不像认识，刚刚呜。 ཧྥུང་ཧྭ་བཟོ་ཧྥུང་ཧྭ་བཟོ་གྲོགས་མོ་མ་བྱེད་མ་ཚུ། ཚང་མ་ག་ལེ་ཨ་རི་རྒྱ་ཡིག་དང་རྒྱ་སྐད་གཞུང་གི་མི་ཚང་མ་ག་ལེ་ང་ལ་ཀོང་ཀྲོ་རྒྱོ་ཀོང་ཀྲོ། ཀོང་ཀྲོ་རྒྱལ་ཚ་ད་ད་ད་ཏེ་ཚིག་དགོས་འདུག་དེ་ནས་ཤེས་མེད་རྒྱལ་མི་ཚང་མ་ངས་ཟླ་རེ་རེ་ལ་རིན་མེད་ངོ་ནང་འཇུག་བྱེད་ཡོད་རེད། ཁྱི་ཆུ་རྒྱལ་མི་རེ་རེ་ཡིན་ན་ངས་ལོ་རེ་རེ་རིང་རིན་མེད་ངོ་ནང་འཇུག་བྱེད་ཡོད་ཨེ། 小花是去芦苇的。 你妈家的这 我不要泡白酒，没有实力的话，不要泡白酒。 今天晚上打飞机的人，永久关注，永久关注。 ཟླ་ལྔ་ཟེར་ཟེར་གྱི། 大侠，欢迎大侠来我直播间。大侠，那路大人如果叫大侠，大侠。 讲的是。 41斤，能不能帮我一把？41斤一个。看吧，说讲，看吧，说讲，欢迎，等一下帮我一把。欢迎，欢迎，欢迎，欢迎。 大楼操。 变成粗暴弄的一把是的，你妈这样说的。 关注猪猪猪真的是大就大有王。大王没得，大王没得，这个家没实力的话，等一下不要破百了哦。 他已经出地铁出口了。 不破百的话，不要破百。 第一经是乌出。 出乌出。 北京昨晚出的，就说卡德尔给我中中。 出乌出。 啊，你们给我点关注，支持我的话，你们绝对不会亏的。我也不可能一辈子打拼。 真的吗？真的吗？真的真的，从来从就不要觉卡着卡着。这个杰瑞个包就嘛，这菜里老姐家里。 ཨ་ཡ་ཆ་རྐྱེན་མེད་མི་ཡོད་ན་ནི་ལྷག་པར་དུ་ཆ་རྐྱེན་མེད་མི་ཡོད་ན་ནི་ཆ་རྐྱེན་མེད་མི་ཡོད་ན་ནི་ཆ་རྐྱེན་མེད་ཟེར་རེད་འདུག་ན་ནི་ང་གི་རི་མེད་ངོ་ནི་ཁོ་ཚོ་ཟེར་ཟེར་ན་མི་ལོ་བདུན་བརྒྱད་ཀྱི་རིང་དུ་མང་པ་ལ་ཟེར་ཆ་རྐྱེན་ཡོད་མི་ཡོད་ན་ང་རང་གི་ལོ་ཡང་འདི་ཟེར་ལོ་ཡང་འདི་དགོས་རྒྱུ་མཚན་ཅི་རེད་ཟེར་ན་དགེ་རྒན་མང་པོ་ཅིག་ད་ནི་ཟླ་རེ་རེ་རེ་གླ་ཆ་ཡིན་ཏན་ཏན་ཞུ་གི་ཡོད་རེད། 你们这不，帮我一把，34级，加油，帮我一把。你们看见没有？ 这一把赢。 那你把那得这发出去噻。这一把帮我一把。 这一把帮我。 老师录出来用录钱去的吗？ ང་ལ་ཀོང་ཀྲོ་རྒྱོ་ཀོང་ཀྲོ་རྒྱལ་ཚ་དེ་ཚེ་དུས། སུ་གི་ལེའུ་ཕ་ནི་རྒྱལ་སུ་པ་ནི་ངེད་གི། ཨོ་ཁོ་ན་ད་ང་ལ་ཤི་ས་ཤི་ས་ད་ཟླ་བ་རེ་རེ་ལ་35་རེ་ནང་ཆོས་ཡིན་ན་ལོ་རེ་རེ་ལ་120་རེད། ཅི་པ་ན་ལོ་ལུ་རང་ཚུ་ཡིན། ཨ་ཆུ། ཁྱི་མི་གཅིག་རྒྱ་ཆུ་ནི་ངས་ཟླ་བ་གཅིག་ལ་ནང་ཆོས་བྱེད་ཟེར་ཟེར་ན་ཁྱི་མི་གཅིག་ལ་ཡིན་ན་དེ་སྒོར་མོ་9་ཙམ་དགོས་ཀྱི་རེད་ལ། ངས་སྒོར་དགོས་ཤེས་ས་མི་ག་ན་ལུ་ཡིན་འགྲོ་གི་ཡིན་ང་། ཨེ་ཡ་ཐུག་ཅེས་ཚང་མ་མི་ལོ་ཞེན་འདུག་ས། 哎，你输了的话有三口水哦。 ཉ་ཨ་ཉོ་ཉི་སྔ་དྲོ་ཉི་མ་ཉ་ལ་ཤོག་དེ་ཕྱི་དྲོ་ཉི་མ་སི་ལ་ཤག་སི་ད། བོད་ཉི་མ་ཨ་ལོ་ཚོ། ཡ། དུམ་བུ་དུ་ཨ་ཉོ་ཉི། 一把中出一把啊，就这一把中出一把。这个是加上就是九种芝麻酱的，你怎么脱掉？ 加油，家人，帮我一把。没有的话，我不破费。 那么捐你个光头先生，捐你个，捐你就有，没那就有光头先生，没那就有弄的，没得这个是加上的，你他。 关注的这个家人，没得关注的，帮我点点关注，感谢你们。关注点一下好不好？关注点一下，又让你不好。 ཉ་ད་ཤོག་བོད་ཉི་མ་རུ་先过去，先过去。 别看这次能不能帮我一把？ ད་གི་གསར་པ་ད་གི་གསར་པ་འོང་མི་སུ་ཡིན་ནོ་མ་འོངས་པ་ལ་རེད་ལེ། ཐུན་ཐུན་ཐོག་ཐོག་གི་མ་འོངས་པ་སྐད་ཆ་མ་ཚ་མི་ཤེས་ངི་དེ། བོད་ཉི་མ་ལོ་ཚོ་མི་ཤེས། སྒོར་མོ་རྒྱ་སོ་ཡ་སོ་གཅིག་གི་དོན་དག་ནི་མ་འོངས་པ་སྐད་ཆ་བཤད་ནི་ད་མཐའ་འགྲོ་རྒྱུ་མེད་ཟིག་སྐད་ཆ་བོད་ཉི་མ་ལོ་ཚོ་ཡིན། གང་ལྟར་ན་དོ་དགོང་གནམ་གྲུ་བརྒྱབ་ཚར་མི་སང་གི་ན་གནམ་གྲུ་བརྒྱབ་ཚར་མི་སང་གི་ན་རང་རང་སོ་སོ་གི་ཚོང་ཁང་བརྡ་ཆ་བཟོ་རྒྱུ་ཡོད་ན་འདྲ་ཟ་ཁང་བརྡ་ཆ་བཟོ་རྒྱུ་ཡོད་ཟེར་ན་འདྲ། འོ་ངས་སྨན་ཧྥེ་གི་བཟོ་ལེ་ཡིན། ད་ལྟ་དོན་ཡིན་ཧུའེ་ཀོང་བྱས་ཡིན། བོད་ཉི་མ་ལོ་ཚོ་ཡིན་ཐུན་ཐུན་ཐོག་ཐོག་གི། གནངས་ཉིན་གཞེས་ཉིན་དང་ཉི་མ་དྲུག་བདུན་བདུན་བརྒྱད་ལྕགས་ཀྱི་ཚུལ་ཐོག་གི་ལས་ཀ་བཅུ་མངགས་རྒྱུ་ཡོད་ན། བརྡ་ཆ་བརྗེ་རྒྱུ་ཟེར་ཡིན་གོང་། ཅ་པིན་ཡང་མི་མེན་ཧྥེ་ཙེའོ་ཟེར་ལེ་མེན་གོང་གོ་བ་གང་ནང་ལེན་མི་ཉན་ཨ། འོ་བརྡ་ཆ་བརྗེ་རྒྱུ་ཅི་རོགས་ཡོད་ན་ངས་སྐར་མ་མོ་ཟེར་གྱི་མི་དགོས། ཉི་མ་ལོ་ཚོ་མི་དགོས། མྱི་རྫོགས་ཀྱི་འཛག་ང་ཕི་ཀོ་འཛག་ང་ཚུ་ཀོ་གིར་མི་སྲིད། ད་རུང་ང་ངའི་རྒྱོག་ངའི་རྒྱོག་ཚོ་འཇུག་དངུལ་ག་ནས་ཁབ་གིར་ཇོ་རིན་པོ་ནི་མི་སེ་ལེའོ། ཟས་ཀྱི་གཏོང་རྒྱུ་མེད་མི་ཆེ། འོ་ཡ་ནང་འགྲོ་ཁ་ལ་རྗེ་ཚང་མ་སང་གི་ནི་སྐར་མདའ་ནང་ཁ་བཅད་གི་ཟེར་ངས། ཀོང་འགྲོ་རྗེ་ཅི་ངོ་རྒྱུ་གི་ཚུ་ངོ་དེ་དེ་ཡིན། ནང་འགྲོ་སུས་རྒྱ་ཆུ་ངས་དེ་འདྲ་ཞིག་ཕི། ཀོང་འགྲོ་རྗེ་ལ་ཡིན། འོ་ཡ། བོད་ཉི་མ་ལོ་ཚོང་ཡིན། དྲི་ཅན་འོ་ཆུ་ཡོང་ཆུ་ཧུན་ཀོ་ཡོང་ཆུ་ཧུན་ཀོ་དེ་ཡིན། མགོ་ཡག་ཚུགས་ཚད་དུ་སྐར་མདའ་ནང་ཁ་བཅད་གི་གདའ། ཚོགས་པ་དེ་བ་དེ་ད་ལྟ་འདི་ཡི་གེ་རྩ་ས་འདི་ཡིན་ན། ཚོགས་དུས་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 ཕི་ཧ་བུ་ཡོ་ཏོ་ཀོ་ཆུ། 没事，不给压力，不给压力，发誓不给压力。没事，我可以做惩罚，兄弟们。 没没没没，不是拉美。 这是人，惩罚人你娃子去我输了。 去了，去了。 ཅི་ལུ་ད་སོ་ནི་མགོ་ཟན་ཆ་མ་ན་རེ་ག་ མ་ཤེས་ད་རུང་ལ་ལོས། ཨ་མོ། ཅི་ལོས་ཡིན། ཅི་ལོས་ཡིན། ཅི་མ་ལ་ངེད་གཉིས་བུ་སུ་ལོ་ཧྥ་ཧྲི་ཅི་མ་ལ་ཆ་མ་ན་རེ། ད་རུང་ཡོང་ཆ་རྗེས་སེ། ལ་རྒྱ་ཡི་རེ་གི་གི་རྒྱ་ལ་ཧྲི་ལི་མི་ང་འཛམ་གླིང་གི་རྗེས་ལ་སྒོར་མོ་5000་སྤྲད་ནི་མི་རྗེས་ཨེ་གོ། ངས་ཕན་ས་མེད་ད་ང་ད་གི་ཐང་ཆེ་ཁ་རུ་ག་ལེ། ང་སྒོར་མོ་འཕྲོ་བརླག་བྱས་ཏེ། རྗེས་ལ་སྒོར་མོ་5000་སྤྲད་ཡོད་ན་རྗེས་ལས་མེད་ད། ད་རྒྱག་མ་ངེད་གཉིས་ཕུན་སུ་རྒྱ་རེ་ལོག་དེ་རྒྱག་མ་གི་ཡ། ཕུན་སུ་རྒྱ་རེ་འོང་། 2900་རེ་གི་ཡང་ད་ངས་ཁྱོད་2130་བཟུང་ཡ། 2130་ཀོང་ཀྲོ་ཞིག་ཤེས་མ་གནང་པ་ཤ། ད་བོད་ཉི་མ་ལོ་ཚོ་ད་རེ་འཇོན་ད་ལྷ་ཆུ་ཧྥང་ད་ཡོད་ཤི། 2130་བཟོ་མི་འགི་ནི་ང་བོད་མིན། ཡ། 2130། 2200། ཏི་པ་ཕ་བཟང་ཕ་ཚོ་ང་ཆ་ལུས་རྒྱུ་ཐོས་མ་དེ་ང་གི་དེ་ཁྲིམས་ཕ་ཡིན་ཤེས་མི་གནང་པ། 2130་བཟོ་རུ་2230་དར་གི་རྒྱ་ཅ་དེ་བཟོ་ཚར་སོ། ཕོ་ལྷ་རུ་ཅི་ཡང་ཙམ་མ་ཞིག་གོ་ན་ག་ལ་འགྲོ་ནི་ཤི། བོད་ཉི་མ་ཨ་ལོ་ཚོ་1987་བཟོ་ཚར་སོ་མོ་རེ་2130་བཟོ་རྫིས་མེད། ཝེ་ཝེ། དར་གི་1991་འཛོང་ལས་ཁ་བཟོ་ཚར་སོ། དར་མོ་ཅི་དེ་ང་ལ་ མི་30་མ་ཚོ་དགོས་མི་དེ་ཤེས་མི་གནང་པ་མི་30་ག་ཅི་དེ་ཀོང་ཀྲོ། 30个人点点关注，鸡巴爬上不错，破了。 我这里只显示一个人关注的，这里为什么？ དེ་ཁྱོད་རང་གཉིས་ཁ་ཡ་ཤེས་ཡོན་འདི་ལ་ཡིན་གྱི་རེད་ལེ། ད་གཉིས་ཙམ་ཞིག་གཉིས་ལ་ཡང་གི་རེད། བོད་ཉི་མ་ལོ་ཚོ་ནི་མི་སེ་ཁྱོད་རང་གཉིས་ཤེས་ཡོན་འདི་ལ་ཡིན་གྱི་རེད། གསུམ། ད་ཁ་ངོ་ཚང་མ་གི་གྲོལ་ཚར་དེ་ནི། གཉིས་ཙམ་ཞིག་ཡིན་ཐོག་ད་རུ་2000་ཁ་འཛོང་ནས་ཁ་བཟོ་ཚར། 我是两千零三十个，30，再加油，再加油！ ཨར་ཁི་ད་ཁྱོད་ངའི་ལོང་དུ་མེད་ན་ང་ཕུད་ལྟོས་དུ། ད་རང་གི་དགེ། 2600། ཝེ། མི་16་གི་རྐང་འགྲོ་རྒྱལ་རུ་དང་མི་100་ཏག་ཏག་རེད་ཁྱིམ་ནང་པ་མི་16་གི་རྐང་འགྲོ་རྒྱལ་རུ་དང་མི་16་གི་འཇོན་ཐང་ལྷ་ཤེས་མི་16་གི། ས། ཨ། ཡི། མི་16་གི་རྐང་འགྲོ་རྒྱལ་རུ་དང་མི་16་གི་ཁྱིམ་ནང་པ་དེ་འདྲའི་རྐང་འགྲོ་མི་16 མི་16 མི་16། ཁྱོད་ད་ང་སྐད་ཆ་ཕར་སྨོན་རྒྱུ། ཁྱོད་ད་འདྲ་པང་ཡིན་ད་གི་གྲོང་མོ་ཅིག་གི་སེ་རེ་ཁྱོད་སྙིང་པོ་རེད། ཁྱེད་ཚོས་ཕུན་ཏེ་སྙིང་པོ་ཙམ་ཡོད་སྲིད་བོད་མི་མང་སྙིང་པོ་ཁ་ཕོར་ཅན་རེད། དེ་འདྲའི་རྐང་འགྲོ་དེ་འདྲའི་རྐང་འགྲོ་མི་ལྔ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 ་གི་རྐང་འགྲོ་རྒྱུ་དེ་རེད་ཁྱིམ་ནང་པ། བོད་ཉི་མ་ལོ་ཚོ་ང་ལ་ངོ་སྤྲད་མི་འདི་འདྲ་ཡོད་ལེ་ངས་རྫུན་མ་རྩ་འཛང་ལེན་གི་མེད་ཨང་། གྲོགས་པོ་ནང་མི་600 700་མ་ཚུད་མེད་མི་100་རྐང་འགྲོ་རྒྱུ་ཚོ་ལང་ཚོང་རེད། ཁ་དྲོ་ཞི་མོ་དགའ་མོ་རེད། གི་གི་རྒྱ་ཧྥན་ཏ། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ་ཡ་ཞུ། ཡ། གི་གི་རྒྱ། ཡ་དོ་ཁུར་རྒྱལ་ཡོད་རོ་ཞིག་དོ་ཁུར་དོ་ཁུར། མི་100་རྐང་འགྲོ་རྒྱུ་ཚོ། ཡེ་ཤེས། ས། ཨ། ཡི། དེ་འདྲའི་རྐང་འགྲོ་ཤོང་དུ་མ་མི་100་གི་མི་100་གི་བོད་ཉི་མ་ལོ་ཚོ་རྐང་འགྲོ་ཞིག་རྒྱལ་དགོས་ཁ་དྲོ། ཚོ་མ་ཚ་ཐེན་འགྲོ་རྒྱུ་ལ་མ་རྒྱ་ལོག་ནི་མི་རྒྱ་ཡིག་རྒྱ་སྐད་ཅུང་ཅུང་སྦྱོང་འདོད་དུ་ཆུ་ལུག་ཕན་ཐོགས་ས་ཡོད། རྒྱ་ཡིག་རྒྱ་སྐད་ཤེས་ཀྱི་ཡོད་ན་བོད་སྐད་སྦྱོང་ཆོག་ས་ཡོད། དོ་ཁུར་རྒྱོ་དོ་ཁུར། རྒྱ་ཡིག་རྒྱ་སྐད་ཤེས་ཀྱི་ཡོད་ན། གི་གི་རྒྱ་ཨ་འདྲི་རེད་དགོས་ཁྱིམ་ནང་པ་ཁྱེད་རྣམ་པ་གི་དོ་ཁུར་རྒྱོ་དོ་ར། ང་དང་ང་ནང་ལྟར་རྒྱ་ཡིག་རྒྱ་སྐད་མི་ཤེས་མི་ཐ་སྙད་གསར་པ་འདི་ཚོ་སྦྱོང་དགོས་ན་འདི་ཞིག་སྦྱོང་འདུག་ཧ་ལས་པ་གི་ཕན་ཐོགས་ཡོད་རེད་བོད་ཉི་མ་ལོ་ཚོང་རེད། དོ་ཁུར་མི་ཚེ་དོ་ཁུར་རྒྱོ་དོ་ཁུར་རྒྱོ། དོ་ཁུར་དོ་ཁུར། ཁུར་རྒྱོ་དོ་ཁུར་དོ་ཁུར། 23། 1། 97། དོ་ཁུར་མེད་ཚེ་གི་དོ་ཁུར་རྒྱོ། དོ་ཁུར་མེད་ཚེ་གི་དོ་ཁུར་རྒྱོ། ཡ་མི་ཚང་མ་དགའ་ལ་ཤོག་དོ་ཁུར་རྒྱོ་མ་གཏོགས་སུས་འོང་སུ་མི་འགའ་གོ། བོད་ཉི་མ་ལ་གཙོ་ནི་ཙི་ཅི་རོ་བཟོ་དེ་ཚ་རེ་ནི་ཡོ། སྔོན་པོ་རེ་རེ་བཙལ་འདུག་དོ་ཁུར་རེ་རེ་མ་ཡིན་50་ཁ་ལ་བརྗེ་ཚར་གི། ཨོ་རོ། ཨ་ན་ལྟོས་འདི་ཅོག་གི། ཨ་སི། དེ་ནས་ནི་སྔོན་པོ་རེ་རེ་བཙལ་འདུག་རེ་རེ་དོ་ཁུར་བརྗེ་འགྲོ་རེ་གོ་ཅི་བཟོ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་ཡ་ཤེས་མི་རྣམ་པ་མུ་མཐུད་དུ་དོ་ཁུར་བརྗེ་རུ་དུ་མུ་མཐུད་དུ་དོ་ཁུར་བརྗེ་རུ་དུ་ཁ་ཁྲུ་ཁ་ཁྲུ། 22། སང་ཡི་སང་ཡི་སང་ཡི་སོ་དུ་ད་གི་ད་གི་མ། ཤུག་པའི་ས་ཀྱི་དུ་མི་70་81་ལང་ཚོང་རེ་ཕ་བཟང་པོ་བོད་ཉི་མ་ལ་ཚོང་། རྒྱ་སྐད་རྒྱ་ཡིག་གཞུང་ཆོས་སུ་གི་དུ་ཁྱེད་རྣམ་པ་གྱོང་ཁ་སྣེ་ཆོས་ས་མང་གི་ཚོང་བ་གི་རྐང་འགྲོ་ཅིག་བརྗེ་དགོས་རུ་དུ། རྒྱ་སྐད་རྒྱ་ཡིག་ཤེས་མི་ཡོད་ན་གོ་བོད་སྐད་ཁ་ཐུག་ཚུལ་ཕ་མི་ཤེས་མི་ཡོད་ན་བོད་སྐད་གཞུང་ད་ལ་ཤི་རྒྱ་དུ་ཅི་མེད་སང་རྐང་འགྲོ་རྒྱང་། ཚང་མ་དོ་ཁུར་རྒྱོ་དོ་ཁུར། 25། 你那边有多少个人？ 5700多。 འཛིན་ཚང་མ། བོད་ཉི་མ་ལོ་ཡོད། 这么多里面就。 我是刚出8点嘛。感谢阿狗大侠。ཁོ་ལ་དགྲ་ལྷ་སོན་དུ་རྒྱ་ཁོ་ད་ཤ་དོ་དགོང་ར་ཞིག་ད་རུ་ཆེ་ཤོང་། ཉི་མ་ལོ། ད་ཤ་ཁྱོད་རྒྱ་ཤོ་ཡི། ཅི་རེད་ད་ཤ་ང་ཚ་རྗེ་མ་ལོ། ད་ཤ་ངའི་རྒད་པོ་ར་ཁྱོད་རྒྱ་ཅི་རེད། ད་ཁྱོད་འབུ་ལོང་ཁང་ལུག་ས་ཁང་ངན་པ་ཙི་རེ་ར་ཀི་བོད་ཉི་མ་ལོ་ད་སྒེར་ཤོག་དང་། ཁྱོད་ཁ་ཙང་ག་ལེ་སྡོད། ད་ཤ་མི་ཉང་ཆུ་གཉེན་ལས་བྱེད་མ་མི་ཚུ་ནི་བོད་ཉི་མ་ལོ་ད་ཤེས་སེ། ཅི་ཤི་དེ་འདྲའི་གང་འགྲོ་ཤོག་དུ་མ། མི་ད་26་མི་རྒྱ་མ་ཐེ་འོང་། ད་ཤ་གི་རྒྱ་ཤོག་བྱེད་ཀྱི་དེ་སེམས་ཡིན་གྲོ་རྒན་སེམས་ནང་ཡོད། ཁྱོད་ད་ཤི་ཕི་ཀི་རྒྱལ་དགོས་ནི་ཕ་ལ་རུ་པར་བཟོ་མི་བཟོ་ཅིག་འཛག་ང་ཕི་ཀོ་འཛག་ང་ཚུར་ཀོ་རེད། བོད་ཉི་མ་ལོ་དེ་འདྲའི་གང་འགྲོ། དེ་འདྲའི་གང་འགྲོ་དེ་འདྲའི་གང་འགྲོ་ཤོད་འདུག་མ་དེ་འདྲའི་གང་འགྲོ། མི་ང་དེ་འདྲའི་གང་འགྲོ་ཨ་ན་ལ་འཛག་ཚུལ་ཨ་ན་ལ་འཛག་ཚུལ་འཛག་ཚུལ། ད་མི་55་རེད་དེ། མི་27་རེད་དེ། རྩེད་མོ་ཡིན་ཡང་བོད་ཉི་མ་ལོ། ལོ་རིང་པོ་རེད་དེ་མ་རྩ་གི་མེད། ཡ་ད་30་གི་གོང་དུ་བརྗོད་དེ་རེད་ཁྱིམ་རྣམ་པ་30 30། རེད་ཕོ་བོད་མི་བཟོ་ས་གི་གི་གི་མ་རེད་གི་ང་ཚོ་མོ་ཅི་ཅི་ཉག་ད་འདིར་ངས་བཤད་ཡ། ཡ་30་30་30་30་30་ཡིན་ད་རྒྱ་དོ་དགོང་བ་ལས་མ་30་ཡིན་ཁྱིམ་རྣམ་པ། དེ་ང་ཁྲིམས་ཕ་རེད་བོད་ཉི་མ་ལ་ཚོ། ཡ་དོ་ཁུར་མེད་ཚེ་དོ་ཁུར་བརྗོད་དོ་དོ་ཁུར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 ། ཀོང་འགྲོ་དེ་འདྲ་ཀོང་འགྲོ་དེ་འདྲ་ཀོང་འགྲོ། 32། ཕོ་བོད་ལ་མ་ཡོང་ད་དོན་དུ་ཕོ་བོད། 哦，他可以了，他可以了，今天不行了，应该。 今天开玩笑，人气少，只有500多人。 哦。再睡觉吧。 ད་མི་ཉལ་དེ་ཅི་བཟོ་འདོད།